ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧེ་ལོ། དགེ་འདུན་ལགས། ལགས། Thank you. Thank you ལགས་ངེར། ཨོ་ཁེ་ཨོ་ཁེ། ཨོ་དགེ་འདུན། ད་འདི། དེ་རིང་འགྲོ་རེད་ཀེམ་པུ་གི། ཨང་རྩེད་ལེན་གི་འགྲོ་རེད། ལོ་གཅིག་ལ་ཚར་གཅིག་ཡོད་རེད། 125་རྣམ་རྒྱལ་བཀྲ་ཤིས། ལགས་སོ། 127་ཚེ་རིང་ཆོས་སྒྲོན། ཨོ་བཀྲ་ཤིས་བདེ་ལེགས། རེད་ཤ་ཆ་པ། ཧང་མ་ད་འདི་ཕྱི་ས་འགྱེད་ར་དང་། ཤ་ཆ་པ་དེ་རིང་ད་ཁོ་བེ་རང་དེ་ལས་ང་འགྲོ་ཡར་འདུག་ཤ་ཆ་པ། ཤ་ཆ་པ་གྱི་མུ་རུ་མ་ཤོར་ར་པས་ཁ་ཅོར། ཤ་ཆ་པ། ཤ་ཆ་པ། ཨོ། ཐོ་རི་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་འདི་ལས་ང་འགྲོ་རེད་དེ་རིང་། ཨོ་ད་ཁྱོད་རང་འདི་ལས་ང་འགྲོ། ད་འདི་ལུག་ཤར་དང་དོ། ཨོ། འདི་མ་ལས། རྒན་པས་ཨ་ཅི། སྙེག་ད། ཐལ་བ་བརྒྱབ་ནས་ཅིག་གྱོན་དགོས་རེད་སྟོབས་ལྡན། སྟོབས་ལྡན་བཀྲ་ཤིས་བདེ་ལེགས། རྒྱལ་པོ་པྲོ་ཌག་ཤན་ནང་སླེབས་ཡོད་ད་ཁྱོད་ར། འདི་ག་ཡི་རེད། འདི་ག་བ་རེད་འདི། ཨོ་ཁེ། ད་ང་ཚོ་BTS་དེ་ཨ་ནི་བྷས་གཉིས་ཡོད་རེད་ད། བྷས་ནང་ལོགས་ལ་ཨ་ནི་བྷས་ནང་ལ་བསྡད་མཁན་རེད་འདུག་བྷས་ནང་ལ་བསྡད་མཁན་རེད་ད། ང་ཚོ་ཕར་སྔོན་ལ་འགྲོ་དགོས་རེད་ད། དེ་རིང་གསུམ་བཅུ་དུས་དྲན་རེད་རོ། ནས་བྷས་གཉིས་འདུག་ང་ཚོ་མོ་ཊ་ནང་སྔོན་ལ་འགྲོ་ཡོད་རེད་ད། བོད་མིའི་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66་པ། ད་དེ་ང་ཚོ། ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་རྣམ་པ་ཚོ་ཚང་མ་མཁྱེན་གསལ་ལྟར་ཨ་ནི་གསུམ་བཅུ་དུས་དྲན་ཆགས་འགྲོ་གི་རེད། གསུམ་པའི་ཚེས་10། ཨ་ནི་གསུམ་པའི་ཚེས་10་འདྲ་བོ་ཆ་བཞག་ན་ལོ་གཅིག་ལ་ཚར་གཅིག་མ་ཞིག་ཡོད་མ་རེད་རོ། ཨ་ནི་དེ་ལ་དེ་རིང་ང་ཚོ་ཚོགས་ས་དེ་ཨ་ནི་ཇོ་གིན་དྲ་ན་གར་ལ་ང་ཚོ་སྦིར་ད་ནང་ཆེན་ཅོན་ཏ་ར་རོ། ནང་ཆེན་སྡེ་དགེ་བེ་ལེ་ཚོགས་པ་ལི་ལི་ང་རང་ཚོ་ཚང་མས་ཀྱི་ཨ་ནི་སེར་སྐྱ་མི་མང་ཚང་མ་དེ་ལ་སླེབས་ཀྱི་ཡོད་རེད། འདི་ད་ལོ་གོ་སྒྲིག་ཞུ་མཁན་འདི་ང་རང་ཚོ་BTS་ཆགས་འགྲོ་གི་རེད་རོ། ཁ་སང་ནས་ང་ཚོ་དགོང་དག་དེ་ལ་སླེབས་ཡོད་རེད། ཨ་ནི་དེ་ཆ་ཚང་ཅིག་གོ་སྒྲིག་ཞུས་ཚར་བ་རེད། བསྡད་ས་བྱས། ཨ་ནི་རྒྱང་བསྒྲགས་མའིག་བྱས། ཨ་ནི་སྐུ་མགྲོན་གྱི་བསྡད་ས་བྱས། ཨ་ནི་འདི་ཆ་ཚང་ཅིག་ང་ཚོ་དང་པོ་ཉི་མ་གཅིག་གཉིས་སྔོན་ནས་རང་བདེན་ཚོགས་ཆུང་ང་ཚོ་གི་སྡེ་ནང་གསུམ་གྱི་རང་བདེན་ཚོགས་ཆུང་དེ་སླེབས་ཕྱིན་ཚང་མ་གྲ་སྒྲིག་བྱས་ཚར་བ་རེད་རོ། ད་དེ་ད་ལྟ་ཏིས་བྱས་ནས་ཨ་ནི་ཁོ་རང་ཚོ་སླེབས་ཀྱི་རོ། འོ་འདི་ལ་ཡིན་རོ། རྣམ་པ་ཚོ་ཨ་ནི་དེ་རིང་དེ་ལ་མཉམ་དུ་ལ་ངེད་ཀྱི་ད་མི་ཚེ་གི་ནང་ལོགས་ནས་ཨ་ནི་ཐུགས་རྗེ་ལེགས་འབུལ་ལབ་དགོས་རོ། ཨ་ནི་ད་མཐའ་མ་དེ་གི་གཏམ་བཤད་དེ་ཨ་ནི་ང་རང་ལ་འདུག་བྱས་ནས་ངེད་ཀྱིས་འདུག་སྤྲད་རེད་རོ། སོང་ཙང་ངེད་ཀྱིས་རྣམ་པ་ཚོ་དེ་ལ་རི་ཀོཌ་བྱེད་དགོས་བསམ་སོང་རོ། ཨ་ནི་སོ་སོ་སོ་ལྟ་དགོས་རོ། སྐད་ཆ་ག་འདྲས་བཤད་ཀྱི་འདུག་ག་བ་ལ་ནོར་གྱི་འདུག་རོ། དེ་ལ་དེ་རེད་རེད་རོ། འདི། དང་པོ་ང་ཚོ་འདི་བཟོ་ཡ་ལ་དཀའ་ལས་ཞེ་པོ་རྒྱག་རེད་ད། ཏག་ཏག་འདྲེས་མ་འདྲེས་ཁོ་གི་དང་པོ་སྨྱུག་མ་འདི་ཁྱེར་སླེབས་སོང་བ། དེ་ནི་རྗེས་ནི་འདི་ཁྱེར་བྱས་ནས་ཨ་ནི་ད་ད་ལྟ་ཆ་ལ་དཔེ་ཡག་པོ་ཆགས་ཤག་རོ། ཧང་སང་ཡག་རོ། ཨ་ནི་གུ་ཡངས་པོ་བསྡད་ས་དེ་ཚོ་ཡག་པོ་ཧང་སང་ཡག་ཆགས་ཤག་ད་ང་ཚོ་སྒང་དེ་ལ་ཨ་ནི་ང་རང་ཚོའི་བོར་ཌི་འདི་འདུག་བྱས་ནས་སྒར་དེ་ཡོད་ད། བེ་ནར་འདི་གསུམ་བཅུའི་དུས་དྲན་གྱི་བེ་ནར་འདི་འདུག་བྱས་ནས་ད་ཐེངས་66་པ་དེ་ཆགས་ཀྱི་ཡོད་རོ། འདི་རེད། འདི་ད་ལྟ་ཁོང་ཚོ་གི་མའིག་དང་དེ་ཚོ་ཨོར་དང་ཨོར་བཞིན་པའི་སྒང་ལ་རེད་ཤག་རོ། ད་ག་རང་རེད་ད། སོ་སོ་རྣམ་པ་ཚོ་ཚང་མ་གསུམ་བཅུའི་དུས་དྲན་སྐབས་སུ་ལ་ཉན་ནས་མ་བསྡད་རོགས་བྱེད་ལབ་ཞུ་ཡིན་རོ། འདི་རེད་ང་རང་ཚོ་གི་ཧང་སང་ཡང་ཆགས་ཤག་དཔེ་ཡག་པོ་ཆགས་ཤག་ད་དེ་རེད་ང་ཚོ་དེ་གྲ་སྒྲིག་བྱེད་འདོད་ད་རོ། འདི་ང་རང་ཚོ་དེ་རིང་ང་ཚོ་དེ་གོ་སྒྲིག་ཞུ་མཁན་རེད་ང་ཚོ། དེ་རིང་ང་ཚོ་གོ་སྒྲིག་ཞུ་མཁན་རེད། ང་ཚོ་དེ་སྦིར་སྡེ་ནང་གསུམ་གྱི་ང་རང་ཚོ་རང་བདེན་ཚོགས་ཆུང་ཚང་མ་རེད། ཚོགས་མི་དང་ཚོགས་གཙོ་ཚང་མ་ཡོད་རེད། དེ་ད་རིང་དཔེ་ཡག་པོ་ཆགས་ཤག་ང་ཚོ། བསྡད་ས་དེ་བྱས་རོ། གུར་དེ་དཔེ་སྤུས་དག་པོ་ཆགས་ཤག་ད། བསྡད་ས་དེ་ཚོ། འདུག་ཨ་མ་མ་མ། ཨོ་ཁེ། ད་ངས་རྣམ་པ་ཚོ་ལ་ཕོ་གསར་རྫིག་པོ་ཅིག་ངོ་སྤྲོད་བྱེད་དགོས་ར། དེ་རིང་ཁོ་རང་གིས་གཞས་བཏང་གི་རེད་ད། ཨ་ནི་ངེད་ཀྱི་གྲོགས་པོ་གཞན་པའི་ལགས་འདུག་སླེབས་སོང་རོ། ཨ་ནི་ཁོ་རང་ཧི་རོ་བོད་ཁྱིམ་ཅོན་ཏ་ར་ནས་ཁོ་གི་གཞས་རེད་ད། ལོང་ཤོས་ལ་གཞས་བྱས་འོ་འདི་བཏང་གི་རེད་ད། དེ་སླེབས་ཚར་དེ་ཕ། ཝུ། ཧི་རོ་ལེས་ཧི་རོ། ཧི་རོ། བོད་རྒྱལ་ལོ། བོད་རྒྱལ་ལོ། ད་དེ་རིང་རང་བཙན་ལེན་རོ། ཨོ་ད་རེད་ད་ད། ཨོ་ཡ། ད་དེ་རིང་སླེབས་མ་སོང་། སླེབས་མ་སོང་། ཧ་ལོ། ཡག་པོ་ཆགས་འདུག་ཕྱིན་པས། ཨོ་འདི་ཡག་པོ་ཆགས་སོང་། དོ། སོང་སོང་ཟིན། ད་དེ་ཁོ་རང་ཚོ་དེ་ཅོན་ཏ་ར་གི་དེ་འདྲ་རོལ་དབྱངས། ཅོན་ཏ་ར་གི་བེན་ཌི། བེན་ཌི་ཚང་མ་སླེབས་ཤག་དེ་ང་ཚོ་གི་བོད་ཁྱིམ་ཅོན་ཏ་ར་གི་རེད་ད། ག་འདྲས་མཛའ་བོ་འདུག་དེ། བེན་ཌི་རོ། ཁྱེད་ཀ་འདི་བསྟན་གྱི་རེད། ཨ་ལས། འདི་ཡོད་རེད་ད་ཅོན་ཏ་ར། གཟི་བརྗིད་འདི་ཡོད་རེད་ད་ཁོང་ཚོ་ལ། དེ་སིང་ལང་གི་རོ། དེ་ཁོང་ཚོ་ཚང་མ། བཀྲ་ཤིས་བདེ་ལེགས། ང་ཚོ་ཅོན་ཏ་ར་གི་བེན་ཌི་རེད། བོད་ཁྱིམ་ཅོན་ཏ་ར་གི། བཀྲ་ཤིས་བདེ་ལེགས། ད་དེ་བེན་ཌི་ཚང་མ་གྲ་སྒྲིག་རེད་ཤག་རོ། ཨོ་ཁེ། བེན་ཌི་མ་སི་ཊར། བེན་ཌི་མ་སི་ཊར་སུ་རེད། ཁོ་ཡིན་ས་རེད། བེན་ཌི་མ་སི་ཊར། ཞྭ་མོ་ཞྭ་མོ་ཡིན་མདོག་པོ་ཞིག་གྱོན་འདུག་ད་ཁོ་རང་ཚོ་ཚང་མ། ཁྱེད་ཚོ་གླིང་བུ་བཏང་ངེས་རེད། ཡིན་ཟེར། ད་ཁོང་ཚོ་དེ་པེག་ཊིས་བྱས་རེད། ད་རིང་ང་ཚོ་བེན་ཌི་ཅོན་ཏ་ར་བོད་ཁྱིམ་ཅོན་ཏ་ར་གི་ད་ལྟ་རོལ་དབྱངས་ཀྱི་རུ་ཁག་ངས་ཤེས་པ་ལ་དོ། བོད་ནས་ཐག་གཅོད་ཀྱིས། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་བདེ་སྐྱིད་ཆེད་མཛད་ཁུར་ཆེན་པོ་བཞེས་བདག་གིར་བཞེས་ཏེ། མདོ་ཁམས་བདག་མོའི་ལུང་གིས་བསྟན་པ་ཇི་ལྟར་ཞལ་གྱིས་བཞེས་པ་བཞིན་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་ས་ཆེན། Occasioned by the monks and nuns, including from the three great seat monasteries and the Tibetan public, including especially the major protests which erupted in the year 1987, 1988 and 89, And then there was the outbreak of the simultaneous 2008 Great Earth Mouse Year protest by the ཚང་མ་བོད་ཀྱི་རྒྱལ་དར་དེ་ཡར་བཀྱག་རོགས་གནང་། ཁ་བ་དཀར་པོའི་གི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ཁ་བ་དཀར་པོའི་གི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ལོང་ཤ་ཡ་ལ་ལོང་ཤ། སྤུན་ཟླ་ཚོ། BJP Mahamantri Sanjay Kumar ji and Shri Rajesh Sood, BJP Mandal Vice President. क्यों होता है आज़ादी को ही क्यों होता है? आज़ादी के सपने को हम देखा करते हैं, आज़ादी के सपने को हम देखा करते हैं। तिब्बत के वास्ते हम लड़ते हैं। आज़ादी, आज़ादी, आज़ादी चाहिए। ཤར་གྱི་རེད་རོ། འདིའི་ཐོག་ལ་ང་རང་ཚོ་གི་མི་ཚང་མས་ཀྱི་སོ་སོ་གི་འགན་འཁྱེར་བྱས་ན། སློབ་ཕྲུག་ཡིན་ན་སློབ་སྦྱོང་ཡག་པོ་བྱས་དང་རོ། ཨ་ནི་མི་མང་ཡིན་ན་སོ་སོ་རང་གི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱས་ཏེ་ནི་གལ་ཆེ་ཤོས་ཤིག་རེད་བསམ་གྱི་འདུག་ལ། ང་རང་ཚོ་མི་རིགས་གནས་མ་གནས་ལབ་ཡ་དེ་སོ་སོའི་གི་སྐད་དང་ཡི་གེ་ལ་ཐུག་བསྡད་ཡོད་དུས་སྐབས་སུ་ལ། འདི་ངས་གལ་ཆེན་པོ་ཅིག་ལ་བརྩིས་བྱས་ནས་ད་རིང་ངས་དུས་ཚོད་ཅིག་བཏོན་བྱས་ནས་འདུག་སེ་མར་ལམ་འགྲོ་སོང་རོ། ཨ་ནི་ད་ག་རང་ཡིན། ཞེ་དྲག་དམིགས་བསལ་གལ་ཞུ་ཡ་མེད། རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་འདུག་སེ་བྱས་ནས་དུས་ཚོད་བཏོན་བྱས་ནས་ཕེབས་པ་འདི་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།